འོ་ཡང་ཅོ་ད་དེ་འདྲ་ཡིན་དུས་ང་ཚོ་ད་ག་རེ་འགྲོ་གི་ཡིན་པ་ཟེར་ན་སྤུ་གུ་ཚོ་ལ་དེ་ཟེར་ཤོག་ད་ད་རིང་ང་ཚོ་ག་རེ་རང་སྦྱོང་དུ་འགྲོ་གི་ཡིན་པ་ཟེར་ན་སྔོན་འཇུག་རྟགས་དབྱེ་བ་དང་དེའི་འཇུག་ཚུལ་ཟེར་ཡིན་དུ་འགྲོ་གི་ཡིན། སྔོན་འཇུག་རྟགས་དབྱེ་བ་དང་དེའི་འཇུག་ཚུལ་ཟེར་ཡིན་དུ་འགྲོ་ནས་ཤོག་གྲངས་23ནང་ལ་གཟིགས་རོགས་གནང་། འཛིན་གྲྭ་བརྒྱད་པ་ཚོར་ད། ཁ་སང་ང་ཚོ་སྒང་ལ་ཡ། སྦྱར་བྱའི་ཡི་གེ་རྣམ་གཞག་གི་དྲིས་ལན་དུ་གི་ཆ་ཚང་ཕྱིན་ཚར། ད་ངས་ད་ལྟ་དེའི་དྲིས་ལན་འགྲོ་གི་ཡོད་ད་ཟེར་གྱི་ངས་ནན་པོ་བྱས་ནས་ཁྱེད་རང་ཚོ་ལ་ཁ་གསལ་ཞུས་པ་ཡིན། ད་རེས་ཞུ་གི་ཡིན། ངས་དྲི་བ་དེ་དྲིས་ལན་དེ་བྲིས་བཞག་སོང་ན་འདི་ལངས་མ་ཐག་པའི་སྐད་ཆ་རེད། ད་ལྟ་ང་ཚོ་རྩ་བ་དེ་འགྲེལ་བཤད་ཕྱིན་ཨ་སློབ་དེབ་དེ་འདི་འདི་འདི་ཟེར་ནས་ད་ལྟ་འདི་ནང་ལ་མར་ཡག་པོ་ཞིག་ཁྲིད་ཐུབ་ཀྱི་མེད་པ་ཡིན་ཙང་ངས་དྲི་བའི་ཐོག་ནས་མར་འགྲེལ་བཤད་བརྒྱབ་དུས་སློབ་ཚན་ཕྱིན་པ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་འདི་ལ་ཐུགས་སྣང་གནང་རོགས་གནང་ཟེར་གི། ད་ང་ཚོ་ཤོག་གྲངས་23ནང་ལ་གཟིགས་ཤོག་དང་པོ་དེ་ལ་སྔོན་འཇུག་རྟགས་ཀྱི་དབྱེ་བ་ཇི་ལྟར་ཡིན་ནམ་ཟེར་ཞིག་འདུག་དྲི་བ་འདི་ནང་ལ། དྲི་བ་འདི་ནང་ལ་ག་རེ་བྲིས་འདུག་དྲི་བ་དང་པོ་འདི་ནང་ལ་ཡ་ག་རེ་བྲིས་ཡོད་རེད་ཟེར་ན། ངས་འདི་གང་བྲིས་མི་དགོས་ཅེས་ལན་འདི་བྲིས་ཀྱིན་ད། སྔོན་འཇུག་རྟགས་ཀྱི་དབྱེ་བ་ཇི་ལྟར་ཡིན་ནམ་ཟེར་བྲིས་ཡོད་རེད། ག་རེ་བྲིས་ཡོད་རེད། སྔོན་འཇུག་རྟགས་ཀྱི་དབྱེ་བ། ད་ལན་འདི་ལ་ག་རེ་བྲིས་ཡོད་རེད་ཟེར་ན། ཨོ། དེ་ད་ལན་འདི་བྲིས་དུས་ཙམ་ན་དྲི་བའི་ནང་ནས་ཕྱེད་ཀ་ཤུགས་རེད་ད། སྔོན་འཇུག་རྟགས་ཀྱི་དབྱེ་བ་ནི། ད་ང་ཚོ་སྔོན་འཇུག་ལྔ་བརྗོད་རེད་བ། ག་ད་བ་མ་འ་སྔོན་འཇུག་ཡིན་པ། ད་ག་ད་བ་མ་འ་སྔོན་འཇུག་དེ་ལ་ཡང་རྟགས་དབྱེ་བ་ག་འདྲས་ཕྱེ་ཡོད་རེད་ཅེས་རེད། རེད་བ། ད་འདི་རྩ་ཚིག་ནང་ནས་མར་ག་རེ་བྲིས་པ་དེ་མར་བྲིས་ན་ཡ་རེད། སྔོན་འཇུག་རྟགས་དབྱེ་བ་ནི། ཨོ། ད་འདི་ནས་མར་བྲིས་ཤེས་ཀྱི་ན་ང་ལམ་ཀྱང་སྔོན་འཇུག་རྟགས་དབྱེ་བ་ནི། མ་རྩ་ཚིག་གཞི་བཟུང་བྲིས་བཞག་ན་རྒྱས་ཤོས་དེ་རེད། དེ་མ་ཡིན་པ་བྱས་ཕོ་མ་ནིང་མོ་ཤིན་ཏུ་མོ་ཟེར་བ་ཡིན་ན་མ་འགྲིག་ཡག་དེ་ཁྱད་ཡོད་མ་རེད་ད། ད་འདི་ཡག་ཤོས་དེ་འདི་འདྲས་བྲིས་ཐུབ་ན་སྔོན་འཇུག་རྟགས་དབྱེ་བ་ནི། སྔོན་འཇུག་ལྔ་ནས་བ་ཡིག་ཕོ། ག་ད། མ་ནིང་། འ། མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ནོ། མ་ནི་ཤིན་ཏུ་མོ་ཡིན་ནོ། འོ་ད་འདིར་དེ། སྔོན་འཇུག་གི་རྟགས་དབྱེ་བ་ནི། རྩ་བ་ཁོ་རང་ནང་གསལ་ཐག་ཆོད་བྲིས་ཡོད་རེད་བ་ད། ད་འདི་ངས་དེ། དྲི་བ་དྲིས་ལན་བྲིས་པ་ཙམ་མ་ཡིན་ཟེར་ངས་དེ་འདི་གསལ་པོ་བྱས་ནས་ཞུས་བཞག་ཡོད་ད། ངས་ལབ་བྱུང་བ་ཁ་ཤས་ལྟ་སྟངས་ཀྱོག་ཀྱོག་ལྟ་དུས་ཙམ་ལ། ཀྱོག་ཀྱོག་ཡང་ཡང་མཐོང་གི་རེད་ད། ཁ་ཐུག་ལྟ་དགོས་རེད། ཁ་ཐུག་ལྟ་དུས་ཙམ་ལ་ཁ་ཐུག་མཐོང་གི་རེད་དེ་ཟེར་ཤོག་སྔོན་འཇུག་རྟགས་དབྱེ་བ་ནི། ད་འདི་ནང་དྲི་བ་འདི་ནང་སྔོན་འཇུག་རྟགས་དབྱེ་བ་ག་འདྲས་བྱས་ནས་ཕྱེ་ཡོད་རེད་ཟེར། ད་འདི་སློབ་ཚན་ནང་བཞིན་བྱས་ནས་འགྲོ་དགོས་རེད་ད། སློབ་ཚན་ནང་བཞིན་ག་རེ་བྱེད་དགོས་རེད་ཟེར་ན་མར་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། སྔོན་འཇུག་ལྔ་ནས་བ་ཡིག་ཕོ། སྔོན་འཇུག་ལྔ་ཡོད་པའི་ནང་ནས་བ་ཡིག་འདི་ཕོ་ཕོ་རེད། རྟགས་འདི་ལ་ཡ། ག་ད་གཉིས་འདི་མ་ནིང་རེད། ག་ད་མ་ནིང་། འ་མོ་ཡིག་རེད་ད། ཨ་ནི་མ་ནི་ཤིན་ཏུ་མོ་ཡིན་ནོ་ཟེར་དུས་ཙང་ཨ་ནི་མ་འདི་ཤིན་ཏུ་མོ་ཟེར་ཡིན་འདི་རེད་ད། འོ་ཡ། ད་འདི་ཡིན་དུས་ཙང་ལ་ཡ་ད་དྲི་བ་འདིའི་ལན་ལ་ཡ་འོ་ད་ག་རང་རེད་ད། ད་གཉིས་པ་དེ་ལ་ག་རེ་བྲིས་འདུག་ཟེར་ན། རྒྱུ་མཚན་གང་ཞིག་ལ་བརྟེན་ནས་སྔོན་འཇུག་རྟགས་དབྱེ་བ་ཕྱེ་ཡིན་ནམ། ད་ངས་དེ་རྒྱུ་མཚན་དེ་བྲིས་ཀྱིན་ད་འདི་མར་བསུབ་བྱས། དེ་གཟིགས་ཤོག་དེ་ཕར་བསུབ་ཀྱིན་ད་སྤུ་གུ་ཚོ། འོ་ཡ་ཅོ། ད་དྲི་བ་གཉིས་པ་འདི་ལ་དྲི་བ་ཟེར་ནས་སློབ་ཚན་རང་འགྲོ་གི་ཡོད་རེད་ད། ད་གཉིས་པ་འདི་ལ་ག་རེ་བྲིས་འདུག་ཟེར་ན། རྒྱུ་མཚན་གང་ཞིག་ལ་བརྟེན་ནས་སྔོན་འཇུག་རྣམས་རྟགས་དབྱེ་བ་ཕྱེ་བ་ཡིན་ནམ། ཨོ། ད་འདི་ཡང་དེ། རྒྱུ་མཚན་ནི། སྔོན་འཇུག་རྟགས་དབྱེ་བ་དེ་ག་རེ་བྱས་ནས་ཕྱེ་བ་རེད། ད་ལྟ་གང་ལ་ཡང་སྔོན་འཇུག་རྟགས་དབྱེ་བ་ག་རེ་ཕྱེ་སོང་། ཕོ་ཕ་ཡིག་རེད། ག་ད་མ་ནིང་རེད། འ་མོ་ཡིག་རེད། མ་ཤིན་ཏུ་མོ་རེད་འདུག་ལབ་སོང་། ད་དེ་རྒྱུ་མཚན་ག་རེ་བྱས་ནས་བརྟེན་ནས་བྱུང་བ་རེད། རྒྱུ་མཚན་ནི། ཡ་ད་དེ་བྱ་ཞུ། ད་བྱས་ན་ད་གིན་གང་འདི་ལ་ཡ་ཨ་ནི་ག་རེ་ལབ་རེད་ཟེར་ན་སྔོན་འཇུག་རྟགས་དབྱེ་བ་ག་རེ་ག་རེ་རེད་ལབ་ཚར་བ་ད། དེ་ད་གིན་དྲི་བ་དེ་ནང་ག་རེ་བྲིས་སོང་། སྔོན་འཇུག་ལྔ་ནས་བ་ཡིག་ཕོ། ག་ད་མ་ནིང་འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ནོ་ཤེས་སོང་། ད་བྱས་ན་ཕྱེ་ཡོད་ན་དྲི་བ་གཉིས་པ་དེ་ལ་ག་རེ་ལབ་རེད་ཟེར་ན། རྒྱུ་མཚན་ག་རེ་ལ་བརྟེན་ནས་སྔོན་འཇུག་རྟགས་དབྱེ་བ་ཕྱེ་བ་རེད་ཟེར། རྒྱུ་མཚན་ཞིག་བསྟན་དགོས་རེད་དེ། འདི་ཕོ་རེད་ཤག་ག་རེ་བྱས་ནས་ཕོ་རེད། འདི་མོ་རེད་ཤག་ག་རེ་བྱས་ནས་མོ་རེད། ཨོ་ད་འདི་ལན་འདི་འདི་རེད་དེ། རྒྱུ་མཚན་ནི། སྔོན་འཇུག་རྣམས་རང་རང་གི་འཇུག་ཡུལ་དེ་རང་རང་གི་སུ་རང་རང་སུ་སུ་སུ་ཟེར་དེ་རེད། ཕོ་ཕོ་དེ་ཁོ་རང་འཇུག་ས་མ་འདྲ་ཅིག་ཡོད་རེད། མ་ནིང་ལ་འཇུག་ས་མ་འདྲ་ཅིག་ཡོད་རེད། མོ་ལ་འཇུག་ས་མ་འདྲ་ཅིག་ཡོད་རེད། ཤིན་ཏུ་མོ་ལ་འཇུག་ས་མ་འདྲ་ཅིག་ཡོད་རེད་བ། རྒྱག་ས་དེ་རྒྱབ་མ་སོང་། ང་ཚོ་ཁྱིམ་ཚང་སྤུ་གུ་སུ་སུ་ཁྱེད་རང་ཁྱིམ་ཚང་དང་པོ་རེད་ད། ཁྱེད་རང་ཁྱིམ་ཚང་གཉིས་པ་རེད་ད། དེ་ནང་བཞིན་ཁྱེད་རང་འཛིན་གྲྭ་དང་པོ་ཡིན་ད། ཁྱེད་རང་འཛིན་གྲྭ་གཉིས་པ་རེད་ད་ཟེར་ནས་སུ་སུ་འཛིན་གྲྭའི་ནང་འཛུལ་དགོས་འདུག་ཨོ་ད་དེ་ནང་བཞིན་གྱི་སྔོན་འཇུག་དེ་ལས་ཕོ་ཕ་ཡིག་རེད་ཅེ་ན་ཕོ་ཡིག་བ་ནི་ཀ་ཅ་ད་ཙ་ག་ང་ཅ་ཉ་ད་ན་ཛ་ཤ་ཟ་ར་ཤ་སར་འཇུག་ཟེར་དེ་གའི་མི་ཞིག་འགྲོ་གི་མ་རེད་བ། འོ་འདི་འདྲའི་འཇུག་སའི་ཡི་གེ་དེ་ལ་ཡ་སོ་སོའི་འགྲོ་སའི་ཡི་གེ་དེ་ལ་ཡ་སྦྱར་ཡོང་པའི་སྐབས་ལ་སྟེ་རང་རང་གི་འཇུག་ཡུལ་མིང་གཞིའི་ཡི་གེ་དང་འཇུག་ཡུལ་ངས་ད་ལྟ་ལབ་བྱུང་བ། སྔོན་འཇུག་ཕོ་བ་ཡིག་དེ་ལ་འཇུག་ཡུལ་མིང་གཞིའི་ཡི་གེ་16་ཡོད་པ། ཕོ་ཡིག་ཕ་ནི་ཀ་ཅ་བཏགས་ཙ་ག་ང་ཆེ་ཉ་ད་ན་ཛ་ཤ་ཟ་ར་ཤ་སར་འཇུག་འོ་ཡི་གེ་འདི་གའི་ལ་ཡ་ཕོ་བ་ཡིག་འདི་ལ་དཔེ་ཆ་བཞག་ན་འདིའི་འཇུག་ཡུལ་ལ་ཡ་མིང་གཞིའི་ཡི་གེ་འདི་གའི་དང་ནི་སྦྱར་ནས་ངག་ཏུ་འདོན་པའི་ཚེ་ཕ་གིའི་སྦྱར་ས་དེ་ལ་དཔེ་ཅན་ཕོ་བ་ཡིག་རེད་ཅེ་ན་སོ་སོའི་སྦྱར་སའི་ཡི་གེ་ནང་ནས་ཀ་དེ་དང་པོ་རེད་བ། བོ་ཀ་ཀ་ཟེར་ཕ་གིའི་མིང་གཞིའི་ཡི་གེ་ཀ་དེ་ལ་སྦྱར་ནས་ཀློག་ཡོང་པའི་སྐབས་ལ་སོ་ད། འཇུག་ཡུལ་མིང་གཞིའི་ཡི་གེ་དང་སྦྱར་ནས་ངག་ཏུ་འདོན་པའི་ཚེ་སུ་ཁ་ནས་མར་ཀློག་ཡོང་པའི་སྐབས་ལ། ངག་ཏུ་འདོན་པའི་ཚེ་སུ་དང་ཁ་ནས་ཀློག་ཡོང་པའི་སྐབས་ལ། ཨོ། ངག་ཏུ་འདོན་པའི་ཚེ་སུ་ང་ཚོ་ཞལ་འདོན་ཟེར་གྱི་ཡོད་མ་ཁ་ནས་ཀློག་ར་འོ་མ། ཀློག་ཡོང་པའི་སྐབས་ལ། སྒྲ་རྩོལ་དྲག་ཞན་ཡོད་པར་བརྟེན་ནས། ད་ཁ་ཤས་སྒྲ་ཤུགས་ཆེན་པོ་ཡོང་གི་རེད། ཕོ་བ་ཡིག་སྦྱར་སའི་ཡི་གེ་གང་ག་ལ་ཡ། ཕོ་བ་ཡིག་ཕ་གིའི་འཇུག་སའི་ཡི་གེ་དེ་གང་ག་སྒྲ་ཤུགས་ཆེན་པོ་ཆགས་ཡོང་གི་རེད། མ་ནིང་གཉིས་དེ་ལས་ཆུང་ངུ་ཡོད་རེད། མོ་དེ་ལས་ཆུང་ངུ་ཡོད་རེད། ཤིན་ཏུ་མོ་དེ་ལས་ཆུང་ངུ་ཡོད་རེད། སོ་སོའི་སྦྱར་སའི་མིང་གཞིའི་ཡི་གེ་དེ་ལས། འོ་དེ་འདྲ་ཡིན་དུས་ཙང་ལ་དོན་ནས་སྒྲ་རྩོལ་དྲག་ཞན་ཟེར་སྒྲ་དང་རྩོལ་བ། སྒྲ་དང་རྩོལ་བ་ཟེར་དུས་ཙང་ལ་སྒྲ་གདངས་འདི་རྩོལ་བ་དེ་ལ་བརྟེན་ནས་འགྱུར་དགོས་རེད་བ། ང་ཚོའི་སྐྱེ་གནས་དེ་ལ་བརྟེན་ནས་ཕ་གི་ཅིག་ད་མཆུའི་རྩོལ་བ་ལ་སོགས་པ་སོའི་རྩོལ་བ་ལ་སོགས་ང་ཚོ་སྒྲ་དེ་འདྲ་ཐོན་ཡོང་དུས་ཙང་མཆུ་ནས་ཐོན་མཁན་སོ་ནས་ཐོན་མཁན་སྤྱི་བོ་ནས་ཐོན་མཁན་དེ་འདྲ་མང་པོ་ཡོད་རེད་བ། འོ་རྩོལ་བ་ཟེར་འཐབ་རྩོད་བྱས་པ་ད་ཕ་གི་མང་པོ་ཅིག་འཐབ་རྩོད་བྱས་ནས་སྒྲ་དེ་ཐོན་ཡོང་དགོས་རེད་བ། འོ་ད་དེ་ཡིན་དུས་སྒྲ་རྩོལ་དྲག་ཞན་ཡོད་པ་ལ་བརྟེན་ནས་སུ་སྒྲ་ཁ་ཤས་དཔེ་མི་སྲིད་དྲག་པོ་ཤུགས་ཆེན་པོ། སྒྲ་ཁ་ཤས་དཔེ་ཞེ་དྲག་གི་ཞན་པོ་རེད་བ། འོ་དེ་ཡོད་པ་ལ་བརྟེན་ནས་དེ་ལ་བརྟེན་ནས་དེ་འདྲ་ཡོད་པ་ཡིན་ལ་བརྟེན་ནས་ཨ་ནི་ཕོ་མོ་སོགས་རྟགས་ལྔར་དབྱེ་བ་ཡིན་ནོ། ཕོ་མོ་སོགས་ག་ཚད་རེད། རྟགས་བཞིར་དབྱེ་བ་ཡིན་ནོ། དགོངས་དག་ལྔ་མ་རེད་བཞག་སྟེ། རྟགས་བཞིར་དབྱེ་བ་ཡིན་ནོ། ག་རེ། ཕོ། མ་ནིང་མོ་ཤིན་ཏུ་མོ་ཡིན་པ་བཞིར་དབྱེ་བ་ཡིན་ནོ། མིང་གཞིའི་རྟགས་ལྔར་དབྱེ་གི་ཡོད་པ། ད་ནི་སྔོན་འཇུག་འདི་ལ་ཡ་རྟགས་དབྱེ་བའི་སྐབས་ལ་བཞི་རང་རེད། སྔོན་འཇུག་ནང་ནས་བ་ཡིག་ཕོ། ག་ད་མ་ནིང་། འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ནོ། བཞི་རང་ཡིན་པ་དེ། རྟགས་བཞིར་དབྱེ་བ་ཡིན་ནོ། དེ་འགྲིག་སོང་། ཨོ་ཡ་ད་འདི་བློ་ལ་ངེས་པ་ཟེར་ནས་མི་འདུག་དོན་དག་ཤེས་པ་བྱེད་རོགས་གྱིས་ད། སློབ་ཚན་རང་བྱས་ནས་དཔེ་འགྲེལ་བཤད་རྒྱག་གི་ཡོད་ད་ཟེར་ཏེ། འོ་ད་ཟི་རི་རྒྱལ་པོ་ཚོ་དེ་ཟེར་ཟེར། དྲི་བ་གསུམ་པ་དེ་ལ་ཡ་ག་རེ་དྲིས་འདུག་ཟེར་ན་དྲི་བ་གཉིས་པ་རེད་འདུག་གཉིས་པ་དེ་ལ་ཡ་རྒྱུ་མཚན་ག་རེ་ལ་བརྟེན་ནས་ཨ་ནི་སྔོན་འཇུག་རྟགས་དབྱེ་བ་ཕྱེ་བ་རེད་ཟེར་ལབ་ར། སྔོན་འཇུག་ནང་ནས་བ་ཡིག་ཕོ། ག་ད་མ་ནིང་འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ནོ་ཟེར་ནས་ག་རེ་བྱས་ནས་ལབ་རེད་ཟེར་ལབ་ན་ད། རྒྱུ་མཚན་ནི། སྔོན་འཇུག་རྣམས། སྔོན་འཇུག་ག་ཚད་ཡོད་རེད། ལྔ་ཡོད་བ། ལྔ་ཡོད་ཙང་རྣམས་ཟེར་ལབ་རེད། གང་ལྟར་གྲངས་ཀ་གཉིས་ནས་ཡར་འཕར་སོང་ན་རྣམས་རེད་དེ། རྣམས། ཨ་ནི། རང་རང་གི་འཇུག་ཡུལ་མིང་གཞི་ཡི་གེ་དེ། ད་སྔོན་འཇུག་དེ་ལ་མིང་གཞི་ཡི་རྗེས་འཇུག་རེད་ཟེར་ན་མིང་གཞི་གང་ག་ལ་འཇུག་འགྲོ་གི་རེད་བ། སྔོན་འཇུག་དེ་ལ་ཡང་སོ་སོ་སོའི་འཇུག་ས་མ་འདྲ་མ་འདྲ་ཡོད་རེད། ཕོ་བ་ཡིག་རེད་ཅེ་ན་ཕོ་ཡིག་ཕ་ནི་ཀ་ཅ་བཏགས་ཙ་ག་ང་ཆེ་ཉ་ད་ན་ཛ་ཤ་ཟ་ར་ཤ་སར་འཇུག་མ་ནིང་རེད་ཅེ་ན། མ་ནིང་ག་རེད་ཅེ་ན། མ་ནིང་ག་ནི་ཅ་ད་ཙ་ཉ་ད་ན་ཤ་ཟ་ཡ་ཤར། སར་འཇུག་མ་ནིང་ད་ཡིག་ནི་ཀ་པ་ག་བ་ང་མར་འཇུག་མོ་ཡིག་འ་ནི་ག་ཇ་ད་བ་ཙ་ག་ཆེ་ཐ་བ་ཚ། ཤིན་ཏུ་མོ་ཡིག་མ་ཡིག་ནི་ཁ་ཆེ་ཐ་ཚ་ག་ཆེ་ཐ་ཚ་ང་ཉ་ན་རྣམས་ལ་འཇུག་ཟེར་ནས་སོ་སོའི་འཇུག་ས་མ་འདྲ་ཡོད་པ་བྱས་ཙང་དེའི་ཟེར་བ་རེད། སྔོན་འཇུག་རྣམས་རང་རང་གི་འཇུག་ཡུལ་མིང་གཞིའི་ཡི་གེ་དང་སྦྱར་ནས་ངག་ཏུ་འདོན་པའི་ཚུལ་དུ་ད་སོ་སོའི་མིང་གཞི་འཇུག་ས་དེ་ལ་ཡ་ཕ་གི་འཇུག་སྦྱར་ནས་ཨ་ནི་ངག་མར་ཀློག་ཡོང་པའི་སྐབས་ལ། ཀློག་ཡོང་པའི་སྐབས་ལ་ངག་ཏུ་འདོན་སྐབས་ཨ་ནི་སྒྲ་རྩོལ་དྲག་ཞན་ཡོང་གི་རེད། སྒྲ་ལ་ད་རྩོལ་བ་གཉིས་དེ་ཤུགས་ཆེ་ཆུང་མང་པོ་ཡོང་གི་རེད། ཁ་ཤས་ཁ་ཤས་དཔེ་ཤུགས་ཞེ་པོ་བརྒྱབ་ནས་ཀློག་དགོས་ཡ་དེ་འདྲ། ཁ་ཤས་དཔེ་ཆུང་ཆུང་བརྒྱབ་ནས་ཀློག་དགོས་ཡ་དེ་འདྲ། སྒྲ་རྩོལ་དྲག་ཞན་ཡོད་པ་ལ་བརྟེན་ནས་སྒྲ་གདངས་ཤུགས་ཆེ་ཆུང་མང་པོ་ཐོན་ཡོང་གི་རེད། འདི་ལ་བརྟེན་ནས་ཨ་ནི་ཕོ་མོ་སོགས། ཕོ་མ་ནིང་མོ་ཤིན་ཏུ་མོ་ཡོད་པ། འོ་ལ་སོགས་སྒྲ་འདི་ནང་ལ་ཡ། ད་ལྟ་མ་ནིང་དང་ཤིན་ཏུ་མོ་དང་འདི་ཚོ་གང་འདུས་ཤོར། ཕོ་མོ་སོགས་རྟགས་བཞི་རུ་དབྱེ་བ་ཡིན་ནོ་ཟེར། ངས་ད་གིན་དེ་ལྔ་བྲིས་འདུག་ད། ལྔ་དེ་ང་ཚོ་མིང་གཞིའི་ནང་ཡིན་པ། མིང་གཞིའི་ནང་ལ་ཡ། གསལ་བྱེད་ཡི་གེ་རྟགས་ཀྱི་དབྱེ་བ་ཕྱེ་ག་ཡོང་དུས་ཙང་ལ་ནི་ཕོ་མ་ནིང་མོ་ཤིན་ཏུ་མོ་མོ་གཤམ་ཟེར་མཁན་དེ་འདྲས་ཡོང་གི་ཡོད་པ་རྟགས་ལྔ། ད་ལྟའི་དེ་ནང་ལ་ཡ་དེ་འདྲས་ཡོད་མ་རེད། བྱས་ཙང་རྟགས་བཞིར་དབྱེ་བ་ཡིན་ནོ། དེ་ངས་གསུངས་ཡ་ཕུག་ཚོ། འོ་ཡ་ཞུ་དེ་ད་རེས་འདི་ཤེས་པ་བྱེད་རོགས་བྱེད། ཐུགས་རྗེ་ཆེ།